རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཡི་སིར་མོར་རྫོང་ཁོངས་ནང་དུ་རྟེན་གཞི་བྱས་པའི་གཡུང་དྲུང་བོན་གྱི་བྱེས་ཀྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རི་དགོན་དུ། ཞྭ་དཀར་བསྟན་པའི་གཙུག་རྒྱན་རྒྱལ་བ་སྨན་རིའི་ཁྲི་འཛིན་སོ་བཞི་པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས། ལོ་ངོ་སྟོང་ཕྲག་དུ་མའི་ལོ་རྒྱུས་རྩ་ཆེ་ཡོད་པའི་སྨན་རིའི་སྒྲུབ་ཆེན་དབུ་འཛུགས་བཀའ་དྲིན་བསྐྱངས་སོང་། གཡུང་དྲུང་བོན་གྱི་ཐུན་མོང་མ་ཡིན་པའི་སྨན་སྒྲུབ་ཆེན་མོ་འོད་གསལ་འཁྱིལ་པ་ཞེས་པ་དེ་ནི། ལོ་ངོ་སྟོང་ཕྲག་གོང་དུ་གཡུང་དྲུང་བོན་གྱི་སྟོན་པ་གཤེན་རབ་ལས་བྱུང་ནས་ད་བར་བརྒྱུད་པའི་རྩ་བ་མ་ཆད་པར་ཡོང་བསྡད་པ་ཞིག་རེད་འདུག་པ་དང་། ཁྱད་པར་དུ་ཡོངས་གྲགས་སྨན་རིའི་སྒྲུབ་ཆེན་ཞེས་པ་དེ་ནི་ཕྱི་ལོ་1356་ལོར་རྗེ་མཉམ་མེད་ཤེས་རབ་རྒྱལ་མཚན་གྱིས་སྲོལ་བཏོད་པར་མཛད་ནས་ད་བར་སྨན་རིའི་ཁྲི་འཛིན་རིམ་བྱོན་བར་སྐུ་ཐོག་རེ་རེར་སྨན་གྱི་སྒྲུབ་ཆེན་ཐེངས་རེ་ཚོགས་སྲོལ་ཡོད་པ་ཞིག་རེད་འདུག། ད་སྨན་སྒྲུབ་འདི་གི་གྲུབ་པ་འདི་གི་བྱུང་སྟངས་འདི་སྟོན་པ་གཤེན་རབ་ཁོང་རང་གིས་མར་ལ་རིམ་པ་བསྟུན་བརྒྱུད་ནས། དེའི་ནང་ལ་དེ་ནས་ཁོ་ཡི་དམ་ཕྱི་ནང་གསང་གསུམ་མང་པོ་ཅིག། དེའི་ནང་ནས་ཡི་དམ་དེ་ལ་ཁྲོ་བོ་གི་སྨན་སྒྲུབ། ཕུར་པ་གི་སྨན་སྒྲུབ། སྤྱི་བཏང་གི་སྨན་སྒྲུབ་གཞུང་རང་རང་སོ་སོ་གི་སྨན་སྒྲུབ་ཅིག་སྒྲུབ་སྟངས་ཀྱི་ཆོ་ག་ཕྱག་ལེན་མི་འདྲ་བ་དེ་འདྲ་མང་པོ་ཅིག་ཡོད་རེད། མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་དུ་ཆིབས་བསྒྱུར་གནང་ཡོད་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། རྒྱལ་བ་སྨན་རི་བ་ཁྲི་འཛིན་སོ་བཞི་པ་མཆོག་ནས་ཁྲི་འཛིན་གྱི་ཐུགས་ཁུར་བཞེས་ནས་ད་བར་འདས་པའི་ལོ་ལྔ་ལྷག་གི་དུས་ཡུན་དེའི་རིང་ལ། བོད་ཕྱི་ནང་གཉིས་སུ་ཞྭ་དཀར་བསྟན་པའི་འཛིན་སྐྱོང་སྤེལ་གསུམ་འཐུས་ཤོར་མེད་པར་གནང་བར་དགའ་སྤོབས་ཆེན་པོས་ཐུགས་རྗེ་ཆེ་ཞུ་གསུངས་པ་དང་། སྐྱབས་རྗེ་སྨན་རིའི་ཁྲི་འཛིན་སྐུ་གོང་མ་ལུང་རྟོགས་བསྟན་པའི་ཉི་མ་དཔལ་བཟང་པོ་མཆོག་སོགས་ཀྱི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས། ང་ཚོ་བོད་མི་ཡོངས་ནས་སྔར་བཞིན་དམ་ཆོས་འོ་ཆུ་གཅིག་སྒྲིལ་གྱི་དཔེ་ལྟར། ཚང་མ་འཆམ་མཐུན་མིག་དཔེ་འོས་པ་ཞིག་གནང་རྒྱུ་ཤིན་ཏུ་ནས་གལ་ཆེ་ཡིན་པ་གསུང་བཤད་གནང་སོང་། ད་ག་ནང་བཞིན་གྱི་བོད་ཕྱི་ནང་རེད། ཨ་ནི་གདན་ས་འདིས་མཚོན་པའི་གི་ཨ་ནི་གཙོ་བོ་ཞྭ་དཀར་བོན་གྱི་བསྟན་པའི་གི་བཤད་སྒྲུབ་འཛིན་སྐྱོང་གི་ཐོག་ལ་ཡང་འཐུས་ཤོར་མེད་པ་དཔེ་གང་ལེགས་འདྲ་བོ་དེ་འདྲ་བྱུང་སོང་། དེ་འདི་དམིགས་བསལ་གྱི་དེ་རིན་པོ་ཆེ་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་དགའ་སྤོབས་ཆེན་པོ་བྱུང་ཟེར་ནས། སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེ་གཞུང་གི་ཁྲལ་འབབ་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་ལགས་ཀྱིས། ཁོང་དེ་རིང་སྨན་རི་དགོན་དུ་ཆོས་ཕྱོགས་ཀྱི་ལས་རིམ་རྩ་ཆེ་དེ་འདྲ་ཞིག་ཏུ་ངོ་བཅར་ཐུབ་པར་དགའ་ཚོར་བྱུང་བ་གསུངས་པ་དང་། དུས་ཚིགས་དེའི་ཐོག་ནས་བོད་མི་སྐྱབས་བཅོལ་བ་རྣམས་ནས་འདས་པའི་ལོ་ངོ་60་ལྷག་གི་དུས་ཡུན་དེའི་རིང་ལ་དཀའ་སྡུག་ག་འདྲ་ཞིག་འཕྲད་ཀྱང་སྙིང་སྟོབས་དང་སྡུག་རུས་ཆེན་པོས་རང་གི་སྐད་དང་ཡི་གེ། ཆོས་དང་རིག་གཞུང་མིག་དཔེ་འོས་པ་ཞིག་གནང་ཡོད་པ་ལ་བསྔགས་བརྗོད་གནང་སོང་། संस्कृति को, अपनी वेशभूषा को, अपनी भाषा को और अपने धर्म को जो है आज तक आपने संजोए कर रखा है, ये बहुत बड़ी बात है। བོན་གྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རི་དགོན་དུ་འཚོགས་བཞིན་པའི་སྨན་རིའི་སྒྲུབ་ཆེན་འདིའི་ཆེད་དུ། འདས་པའི་ལོ་ངོ་གསུམ་བཞི་དེའི་རིང་ལ། སྨན་སྒྲུབ་ཀྱི་རྒྱུ་ཆ་སྨན་སྣ་མི་འདྲ་བ་སྟོང་ཕྲག་35་ཙམ་མཁོ་སྒྲུབ་གནང་འདུག་པས། དེའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་རེད་འདུག། དེ་འདྲའི་གི་ཐོག་ནས་སྔགས་དང་རྫས་དང་ཏིང་ངེ་འཛིན་དང་ལྡན་པའི་གི་བཀའ་ཡི་ནུས་མཐུ་གིས་སྨན་སྒྲུབ་འདི་ལ་བྱིན་རླབས་ཞུགས། ཕྱི་ལོ་1969་ལོར་ཕྱག་བཏབ་པའི་དཔལ་གཤེན་བསྟན་སྨན་རི་དགོན་གྱི་ཁྱབ་ཁོངས་སུ་ད་ལྟའི་ཆར་དགེ་བཙུན་གྲངས་600་ཙམ་ཡོད་འདུག་པ་དང་། རྒྱལ་བ་སྨན་རི་བའི་སྨན་སྒྲུབ་ཆེན་མོ་འོད་གསལ་འཁྱིལ་བ་ཉིན་གྲངས་18་ཀྱི་མཛད་རིམ་ལྟར་ན། སང་ཉིན་ནས་དད་ལྡན་སེར་སྐྱ་མང་ཚོགས་ལྷན་འཛོམས་ཀྱིས་ས་སློང་སེར་སྦྲེང་ལ་ཕེབས་རྒྱུ་དང་། དེ་ནས་རིམ་པས་རྒྱལ་བ་སྨན་རིའི་ཁྲི་འཛིན་སོ་བཞི་པ་མཆོག་ནས་འཆི་ཞག་གནམ་ལོ་གཉིས་ཀྱི་དངོས་གཞིའི་བཀའ་དབང་བསྩལ་རྒྱུ་སོགས་ཆོས་ཕྱོགས་ཀྱི་ལས་རིམ་མུ་མཐུད་ནས་འདུག། གཡུང་དྲུང་བོན་གྱི་བྱེས་ཀྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རི་དགོན་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།